ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་7དང་། ཕྱི་ལོ་2021ལོའི་ཟླ་བ་9པའི་ཚེས་13རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཀ་སྦུག་དང་རྡོར་གླིང་གཉིས་སུ་འཚམས་གཟིགས་དང་། རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་གནང་བའི་སྐོར་དང་། སྐྱབས་རྗེ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་བོད་ལུགས་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་མཛད་སྒོར་སྦེལ་ཇམ་སྐུ་ཚབ་དོན་གཅོད་མཉམ་ཞུགས་གནང་བའི་སྐོར། དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་སྐུ་ཚབ་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། ད་ག་ནང་བཞིན་མེའོ་ཆོས་འཕེལ་གླིང་ས་གནས་འཐུས་ཚོགས་ཀྱི་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་རྡོར་གླིང་དང་ཀ་སྦུག་གཏན་སློབ་གཉིས་གཙོ་བོར་བྱས་པའི་ས་གནས་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་རང་འཚོའི་བཟོ་གྲྭར་འཚམས་གཟིགས་དང་། རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་སོགས་མཇལ་འཕྲད་ཀྱི་ལས་དོན་ལེགས་པར་གྲུབ་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་སློབ་འཛིན་སྐྱོང་ཁྱབ་ཁོངས་བཙན་བྱོལ་བོད་མིའི་སློབ་གྲྭ་ཆ་ཚང་རྩིས་ལེན་གྱི་མཇུག་སྐྱོང་ལས་དོན་དང་འབྲེལ། དེ་རིང་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་ཤེས་རིག་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་མཆོག་དང་ཐུག་འཕྲད་གནང་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་ཁྲིམས་དོན་ལྷན་ཁང་གི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་དང་ཡང་ཐུག་འཕྲད་གནང་བ་མ་ཟད། གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲིར་ཡང་དང་ལེན་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བདུན་ཕྲག་སྔ་མའི་གཟའ་མཇུག་ཏུ་སུ་ན་ད་གཏན་སློབ་དང་རྡོར་གླིང་རང་འཚོའི་བཟོ་གྲྭ། ད་ག་ནང་བཞིན་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་དང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་བཅས་སུ་འཚམས་གཟིགས་གནང་འདུག། རྡོར་གླིང་རང་འཚོའི་བཟོ་གྲྭར་གནས་སྟངས་རྒྱུས་ལོན་གནང་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྱུང་འགྱུར་བཟོ་གྲྭའི་ལས་དོན་ཚགས་ཚུད་དང་མུ་མཐུད་རྒྱུན་འཛིན་ལམ་ལྷོང་ལྡན་པ་ཡོང་སླད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་འགྱུར་གང་ཐུབ་གནང་རྒྱུའི་ཁས་ལེན་གནང་བ་དང་སྦྲགས། བཟོ་གྲྭ་དེ་བཞིན་རང་ཁ་རང་གསོ་ཡོང་སླད་བཟོ་གྲྭའི་ལས་བྱེད་ཟུར་པ་ཚོའི་ངོས་ནས་རོགས་རམ་དང་མཐུན་འགྱུར་གནང་ཐུབ་པ་ཡིན་ན་ཕན་ཐོགས་ཡོང་རྒྱུ་ཡིན་སྐོར་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སུ་ན་ད་དང་རྡོར་གླིང་གཏན་སློབ་གཉིས་སུ་ཆེད་ཕེབས་ཀྱིས་དགེ་ལས་སློབ་ཕྲུག་ཡོངས་ལ་ཡང་གསུང་བཤད་གནང་ཡོད་པ་རེད། ཡང་ཀ་སྦུག་གཏན་སློབ་ཏུ་འཚམས་གཟིགས་གནང་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་གྲྭ་དེ་བཞིན་བོད་པའི་སློབ་ཕྲུག་གྲངས་མང་ཤོས་ཡོད་པའི་སློབ་གྲྭ་ཞིག་ཡིན་སྟབས། བོད་མིའི་སྒྲིག་འཛུགས་ཀྱིས་དེར་ངོས་འཛིན་གྱི་བཀའ་དྲིན་མཚོན་ཆེད་སློབ་གྲྭའི་སློབ་སྤྱི་ལ་ལེགས་གསོའི་ཕྱག་རྟགས་ཤིག་ཀྱང་ཕུལ་གནང་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སློབ་གྲྭ་ལྷག་མ་རྣམས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུ་བསྡད་པའི་སློབ་གྲྭ་ཆེ་ཁག་དྲུག་ཡོད་པ་ལས་ལྔ་སྟེ། སིམ་ལ་དང་ཧ་བར་པུར། མ་སུ་རི། རྡོར་གླིང་། ཀ་སྦུག་བཅས་ཀྱི་གཏན་སློབ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། སང་ཉིན་ཕྱི་ཚེས་14ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་གི་འདུག། གཟའ་འཁོར་སྔོན་མའི་ཕྱི་ཚེས་11རེས་གཟའ་སྤེན་པའི་ཉིན་སྦེལ་ཇམ་གྱི་མངའ་སྡེ་ཨན་ཊ་ཝརབ་ཏུ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་སང་ག་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་བོད་ལུགས་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་མཉམ་ཞུགས་གནང་འདུག། མཛད་སྒོའི་ཐོག་འཁོན་གདུང་ཨ་སང་ག་བཛྲ་རིན་པོ་ཆེ་མཆོག་གིས་སྦེལ་ཇམ་བརྩེ་ཆེན་ཚོགས་པས་གསོལ་འདེབས་ཞུས་པ་བཞིན། ཏོག་དབྱིབས་གཉན་རིམས་ཞི་བའི་ཆེད་དུ་གྲུབ་ཆེན་ཐང་སྟོང་རྒྱལ་པོའི་གསུང་ས་སྐྱ་ནེ་སྒྲོལ་མའི་ལྗགས་ལུང་བཀའ་དྲིན་སྩལ་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་སློབ་གྲྭ་ཁག་ནས་རིག་གཞུང་འཁྲབ་སྟོན་སོགས་ཡང་གནང་འདུག། ཏོག་དབྱིབས་གཉན་རིམས་19ནད་རླབས་གསུམ་པའི་སྔོན་འགོག་དང་འབྲེལ་གྲ་སྒྲིག་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་རྟོག་ཞིབ་སླད། དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་རྣམ་གཉིས་ཉེ་དུས་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་སྐབས། ས་གནས་འགོ་འཛིན་སྐལ་བཟང་སྲི་གཅོད་ལགས་ཀྱིས་གཙོས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། སྐབས་དེར་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་སྐུ་ཚབ་རྣམ་གཉིས་ས་གནས་འཕྲོད་བསྟེན་སྨན་ཁང་དང་ཡན་ལག་སྨན་རྩིས་ཁང་སོགས་ལ་ཆེད་ཕེབས་གནང་འདུག་པ་མ་ཟད། བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་གཉིས་ཀྱི་སྐུ་ཚབ་རྣམས་དང་ཐུག་འཕྲད་ཡང་གནང་འདུག། ལྷག་པར་དུ་ས་གནས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་ལྷན་དུ་ཚོགས་འདུ་སྐོང་ཚོགས་ཀྱིས་ནད་ཡམས་སྔོན་འགོག་སྨན་ཁབ་ཀྱི་གནས་སྟངས་དང་ནད་རླབས་གསུམ་པའི་སྔོན་འགོག་དང་འབྲེལ་བའི་གྲ་སྒྲིག་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་གོ་བསྡུར་གནང་འདུག། མེའོ་ཆོས་འཕེལ་གླིང་སྐབས་11པའི་ས་གནས་འཐུས་ཚོགས་ཀྱི་འདེམས་ཐོན་ས་འཐུས་ཚོགས་མི་རྣམས་ཀྱི་དམ་འབུལ་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་མེའོ་ཆོས་འཕེལ་གླིང་ས་གནས་གཞིས་སློབ་ཀྱི་བོད་རྒྱལ་ཀརྨ་ཚེ་བརྟན་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ས་གནས་འཐུས་ཚོགས་ཀྱི་སྐབས་11་པའི་འདེམས་ཐོན་ས་འཐུས་ཚོགས་མི་11་དང་། དེ་དག་གི་ཁོངས་ནས་ཚོགས་གཙོར་རིག་འཛིན་རྡོ་རྗེ་ལགས་དང་། ཚོགས་གཞོན་དུ་ཀུན་དགའ་ཚེ་རིང་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་ནས་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།